འདི་ན་ནི་གངས་ཅན་པའི་གི་དད་པ་བྱེད་ཡུལ་གྱི་གནས་མཆོག་ཡིན་ལ། འདི་ན་ནི་བོད་པའི་གི་སེམས་ནང་གི་གཟི་བརྗིད་ཆེ་བའི་རིག་གནས་ཀྱི་ཕ་ས་ཡང་ཡིན། གངས་ཅན་གྱི་དཔའ་བོ་སེང་ཆེན་ནོར་བུ་དགྲ་འདུལ་མཛེས་སྡུག་ལྡན་པའི་གི་གནས་འདི་ནས་འཁྲུངས་པ་དང་། བགྲང་བྱ་མང་པོའི་རིང་ལ་མི་རབས་མང་པོའི་གི་ངག་ནས་བརྒྱུད་ཡོད། མི་རིགས་ཀྱི་གི་ཉི་སྒྲོན་རིག་གཞུང་འདི་འདི་ནས་རིང་ནས་རིང་དུ་དར་ཁྱབ་སོང་ཡོད། ཁོང་ནི་རྒྱལ་ཁམས་བསྐོར་བའི་ལས་སྒྲུང་གི་སྒྲུང་པ། རྒྱལ་ཁབ་རིམ་པའི་མངོན་མིན་ཤུལ་བཞག་རིག་གནས་ལས་སྒྲུང་གི་རྒྱུན་འཛིན་པ་ཕུལ་བྱུང་ཨ་མྱེས་ལགས་ཡིན། ད་ལྟ་ཁོང་གིས་ལས་སྒྲུང་གི་འཕྲིན་ལས་མེ་ཏོག་ར་བ་དེ་ལེན་བཞིན་འདུག། འོ་ཡ། ང་ལས་དེ་ནས་ཨ་མྱེས་ཏོ། དེ་ནས་ད་ལོ་ལོ་77ཡིན། དེ་ནས་ལོ་13ནས་དེ་ནས་ད་ལོ་ལོ་69གྱི་བར་དུ་ལ། དེ་ནས་ང་གི་ད་གེ་སར་གི་སྒྲུང་བསྟན་ཟིན། དེ་ནས་དེའི་ནང་ལ་དེ་ནས་གེ་སར་གི་དཔའ་རྟུལ་སུམ་ཅུ་དྲུག་ཅུ་བརྒྱད་ཅུ་གི་སྒྲུང་ངག་ཚང་མ་དེ་ཧ་གོ། དེ་ནས་དེའི་ནང་ལ་དེ་ནས་དུམ་པ་30རྩ་གཅིག་ད་རང་གི་སྒྲུང་དེ་འདོན་རྒྱུ་དང་དེ་ནས་སྒྲིག་རྒྱུ་གི་ལས་ཀ་དེ་ལས་ཟིན། ཨ་མྱེས་ཡིས་ཁོ་སློབ་གྲྭའི་ནང་མ་རྩ་འགྲོ་མ་མྱོང་། བརྡ་རྙིང་གཏན་ནས་མི་ཤེས། ལོ་16སྐབས་སུ་རྫི་བོ་འགྲོ་དུས་མ་སོང་ས་ལ་རྨི་ལམ་ཞིག་རྨིས་ནས། གླིང་རྗེ་གེ་སར་རྒྱལ་པོས་ཁོ་ལ་སྒྲུང་བཤད་དགོས་ཞེས་ལུང་བསྟན་སོང་ཟེར། རྨི་ལམ་འདི་རྨིས་ནས་ཨ་མྱེས་ཡིས་མི་ཚེ་དུས་དེ་ནས་བཟུང་དོན་དང་ལྡན་པ་ལ་བརྩི་བ་རེད། ད་ངས་ལོ་16གོང་དེ་ནས་གཉིད་ལམ་ནས་གེ་སར་མཇལ་བྱུང་། དེ་ནས་ཁོང་གིས་ང་ལ་ལས་འགན་གསུམ་སྤྲད་བྱུང་། དེ་ནས་དང་པོ་དེ་ལུས་པོ་སྲུང་སྐྱོབ། གཉིས་པ་དེ་སྐད་སྲུང་སྐྱོབ། གསུམ་པ་དེ་ཁོང་གི་ལོ་རྒྱུས་དེ་མིས་འདོན་དགོས་གསུངས་བྱུང་། འོ་ཡ། དེ་ནས་ཁོང་གི་ལོ་རྒྱུས་དེ་ཡིན་གཅིག་མིན་གཉིས་མིས་རྒྱུན་དུ་བྱེད་དགོས་ཟེར། དེ་ནས་ང་ནངས་ཚོ་ཆུ་ཚོད་4དང་ཕྱེད་ཀའི་སྒང་ན་ཡར་ལངས་ན་དེ་སྐོར་བ་བརྒྱ་དང་བཅུ་རེ་སྐོར་རྒྱུ་དེ་དེ་ངས་ཁོང་ཁས་བླངས་པ་ཟིན། པར་ཁང་ལ་སྐོར་ར་བརྒྱབ་ནས་ཁྱིམ་ལ་ཡོང་རྗེས་སྒྲུང་འདོན་རྒྱུ་ནི་ཁོའི་ལས་འགན་གཙོ་བོ་ཡིན། ཁོ་ཚང་དུ་སྒྲུང་ཉན་སར་ཡོང་མཁན་མང་དུས་ལ་མི་20ལྷག་ཡོད། 1984ལོ་ནས་བཟུང་ཨ་མྱེས་ཡིས་རྒྱལ་ཡོངས་ནས་གླིང་གེ་སར་རྒྱལ་པོའི་སྒྲུང་འདོན་པའི་འཇོན་ཐང་མངོན་པ་མ་ཟད་བྱ་དགའ་ཆེན་པོ་མང་པོ་ཐོབ་ཡོད། དེ་མ་ཟད་དབྱིན་ཇི་དང་འཇར་པན་སོགས་སུ་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་འདོན་མྱོང་། ད་ང་རྒད་པོ་གི་རིང་དུ་འདྲ་དེ། དེ་ནས་གེ་སར་གི་ད་སྒྲུང་དེ། མི་ཁོ་རང་ཡུན་རིང་པོ་གནས་ཐུབ་ས་ཅིག་གི་འདི་ཅིག་རྒྱག། དེ་ནས་དཔེར་ན། སྟག་གཟིག་ནོར་རྒྱས་དང་གཅིག། ལྷ་གླིང་ག་ཚད་སྒོ་སྐོར་དང་གཉིས། འཕྲིན་ལས་མེ་ཏོག་ར་བ་དང་གསུམ། རྟ་རྒྱུག་ནོར་བུ་ཆ་དང་བཞི་དེ། དེ་ནས་པར་བརྐོས་ནས་དེ་ནས་སྡེ་དགེ་པར་ཁང་ཆོས་མཛོད་ཆེན་པོ་ནང་བཞག་ཟིན། ད་དེ་བཞག་དགོས་ས་རྒྱུ་མཚན་ཅི་རེད་ཟེར། ད་མ་འོངས་པ་ལ་ཁོ་རང་དེ་ནས་མི་རིགས་སུ་དང་སུ་ཡིན་ན་དེ་ནས་གེ་སར་གི་སྒྲུང་དེ་ད་པར་ཁང་ནང་ལ་ལྷུང་དགོས་ཆོག་འདྲ། དེ་ནས་ང་རང་གི་དེ་འདི་རྒྱག་ན་དེ་ངས་པར་ཁང་ནང་བཞག་ཟིན། 2013ལོ་ཡི་ལོ་འགོ་ལ། ཨ་མྱེས་ཡི་གེ་སར་སྒྲུང་པའི་གི་གསོ་སྦྱོང་འཛིན་གྲྭ་བཙུགས་ཤིང་སྒྲུང་པའི་གི་ཚོགས་པ་ཞིག་བཙུགས་པ་དང་། རང་ཉིད་ཀྱིས་དམར་ཁྲིད་བྱས། དེང་སང་ཁོ་ལ་སྐད་གྲགས་ཆེན་པོ་ཡོད་པའི་དགེ་རྒན་བསྟེན་ས་ཡོང་མཁན་ཧ་ཅང་མང་། བག་མ་བསུ་ལེན་དང་ཚེས་བཟང་དུས་བཟང་ནང་སྒྲུང་བཤད་དགོས། ཁོས་གི་ལུས་ཀྱི་གི་གཟེངས་བསྟོད་བྱས་ནས་སྒྲུང་བཤད་པ་དང་། ཨ་མྱེས་ཀྱི་འཛུམ་མདངས་ལས་གེ་སར་རྒྱལ་པོའི་གི་དགྲ་འདུལ་གཉེན་སྐྱོང་བྱེད་རོགས་ཀྱི་ལོ་རྒྱུས་དེ་ང་ཚོས་གསལ་པོ་ཤེས་ཐུབ། སྔོན་བསགས་ལས་ཀྱི་དབང་གིས་གླིང་རྗེ་གེ་སར་རྒྱལ་པོའི་གི་སྒྲུང་ཨ་མྱེས་ཀྱི་སེམས་ཁོང་རུས་པའི་གི་གཏིང་ནས་བཟོས་པ་མ་ཟད། སྒྲུང་ལ་བྱུང་བའི་བརྩེ་བ་སོགས་ནི་གླིང་རྗེ་གེ་སར་རྒྱལ་པོའི་གི་སྒྲུང་རང་ཉིད་གཙུག་གི་ནོར་བུ་ལྟ་བུ་ལ་བྱས། འཛིན་སྐྱོང་སྤེལ་གསུམ་བྱས་དང་བྱེད་བཞིན་ཡོད།